ཡ། ད་སློབ་ཕྲུག་ལྷན་རྒྱས་ཚང་མ་ལོག་ལ་ཡ། བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཨ་ནི་ད་གིན་བཀའ་མོལ་ཞུས་པ་ནང་བཞིན་རེད། ད་ངའི་ནང་ལ་ཡ་དྲ་རྒྱ་འདི་དེ་ཙམ་ཡག་པོ་མེད་པ་ཡིན་ཙང་། ཨ་ནི་ངས་འདི་ནས་མར་སྔོན་ལ་ད་ནམ་རྒྱུན་ང་ཚོ་ཨོན་ལའིན་བྱས་ཚང་མ་ལོ་འཛོམས་བྱས། དྲ་རྒྱའི་སྒང་ལ་འཛོམས་བྱས་ང་ཚོ་འདུག་སེ་བྱས་ནས་སློབ་ཁྲིད་བྱེད་ཀྱི་ཡོད་རེད། ཨ་ནི་ད་འདི་ཡོང་གི་མེད་པ་ཡིན་ཙང་སྔོན་ལ་ངས་དེ་སྒྲ་འཇུག་བྱས། སྒྲ་འཇུག་ཟེར་སྒྲ་གཅིག་པོ་མ་ཡིན་པ་ད་ཚང་མ་འདི་ནས་མར་བཅུག་བྱས་སློབ་ཁྲིད་བྱས་བྱས་ཨ་ནི་མར་ཁྱེད་རང་ཚོ་ལ་ཕར་བཏང་ཡོང་གི་ཡིན། ཨ་ནི་ཁྱེད་རང་ཚོ་སོ་སོའི་ནང་ལ་ལྷོད་ལྷོད་བྱས་བྱས། ཨ་ནི་ཁ་སང་ངས་དེ་ནས་མར་སློབ་ཁྲིད་བྱེད་བཞིན་ཡོད་དེ་སློབ་སྦྱོང་གནང་། དེའི་རྗེས་ལ་ཡ་ཨ་ནི་ང་ཚོ་ཡང་ཉི་མ་གཅིག་འཛོམས་བྱས་ཡང་དྲི་བ་དྲིས་ལན་ཡོད་ན་ད་ང་ཚོ་འདུག་ཕྱིན་བྱས་ཡིན། བྱས་ཙང་ད་ལྟ་ང་ཚོ་ནང་ལ་ད་ལྟ་ཀོ་རན་ཊིན་ཟེར་བ་ཀོ་རན་ཊིན་ལ་བསྡད་ཡོད་པ་ཡིན་ཙང་ཨ་ནི་ཡང་ག་རེ་ཟེར་བ་རེད། ཕྱི་ལོགས་ལ་ཐོན་མེད་པ་བྱས་ཨ་ནི་དྲ་རྒྱ་དེ་གཞན་ལས་ཁུངས་ལ་དྲ་རྒྱ་ཡག་པོ་ཞེ་དྲག་ཡོད་རེད་དེ། ཡིན་ནའི་ད་དེའི་ནང་ལ་ངའི་དྲ་རྒྱ་དེ་ནི་སྤྱིར་བཏང་ནས་ང་ནམ་རྒྱུན་རྒྱུན་ལྡན་ནས་དྲ་རྒྱ་དེ་འགྲིག་བསྡད་ཀྱི་ཡོད་རེད་དེ། ད་སློབ་ཁྲིད་བྱེད་པའི་སྒང་ལ་ཡང་ཏོག་ཙམ་དཀའ་ངལ་ཡོད་པའི་བཟོ་འདྲ་ཞིག་འདུག་ཨ་ནི་ང་ནམ་རྒྱུན་ནས་ད་རྟག་པར་རེ་ཞིག་ནང་ལ་བསྡད་ནས་སློབ་ཁྲིད་བྱས་ཡིན་ན་ད་ཁོ་འགྲིག་འགྲོ་གི་ཡོད་རེད་བ། དེ་འདྲ་མ་རེད་བ། ད་ཡང་ཅིག་དྲ་རྒྱ་གོང་ཆེན་པོ་ཞེ་པོ་སྤྲད་ན་ཡང་སང་ཉིན་གནངས་ཉིན་ང་ཉི་མ་14་གི་རྗེས་ལ་ཀོ་རན་ཊིན་ཚར་སོང་ན་ཡང་འགྲོ་སོང་ཆེན་པོ་འགྲོ་གི་རེད། འདི་ཡང་འགྲོ་སོང་ཆེན་པོ་འདི་འདྲ་ཞིག་བལྟས་བྱས་ཡང་རྒྱུ་མཚན་ཟེར་མཁན་མཐོང་མ་སོང་། འདི་འདྲ་ཡིན་ཙང་ཨ་ལས་འདུག་སེ་ངས་སྒྲ་འཇུག་བྱས་ཨ་ནི་མར་ཡུ་ཊུབ་ནང་ལ་མར་བླུགས་བྱས། འདུག་སེ་ནས་ཁྱེད་རང་ཚོ་ལ་ཕུལ་ཡོང་གི། ཨ་ནི་ཁྱེད་རང་ཚོ་སོ་སོ་གཟིགས་བྱས། ཨ་ནི་རྗེས་ལ་ཡང་ང་ཚོ་དྲི་བ་དྲིས་ལན་ཡོད་པ་ཡིན་ན། ཨ་ནི་ཁྱེད་རང་ཚོ་ང་ལ་སྒེར་གྱི་ཐོག་ནས་དྲི་བ་བཏང་ན་ཡང་འགྲིག་གི་ཡོད་རེད། ཡང་ག་རེ་ཟེར་དགོས་རེད། ང་ཚོ་ཉི་མ་གཅིག་དུས་ཚོད་བཏོན་བྱས་ཨ་ནི་དྲི་བ་དྲིས་ལན་བཟོ་འདྲ་བྱས་ན། ཨ་ནི་ག་འདྲ་འདུག་ཅེས་ཞུ་ཡ་ཡིན། འོ་འདུག་སེ་བྱས་ནས་ད་ག་འདྲ་འདུག་སེ་བྱས་ཡ་ཡིན། ད་ཐག་འདུག་སེ་བྱས་བཅོས་པ་ཡིན། དེ་འདྲ་འདྲ་བོ་ཅིག་ཞུ་ཡ་ཡིན། ད་དེ་རིང་ང་ཚོ་མར་སློབ་ཚན་མར་ཁྲིད་ཡ་འདི་ཨ་ནི་སེལ་འཇུག་དང་སྒྲུབ་འཇུག་ཟེར་ཡ་དེ་སྐོར་ལ་ཞུ་ཡ་བྱས། བློ་རིག་གི་ནང་ནས་སེལ་འཇུག་དང་སྒྲུབ་འཇུག་ཟེར་ཡ་དེ་ག་འགྲེལ་བཤད་རྒྱག་ཡ་བྱས། ད་སེལ་འཇུག་དང་སྒྲུབ་འཇུག་གཉིས་ལ་ཡང་ཁྱད་པར་ག་རེ་ཡོད་ཟེར་ན་རྒྱུ་ཡི་ཁྱད་པར། སེལ་འཇུག་དང་སྒྲུབ་འཇུག་གཉིས་ལ་རྒྱུ་ཡི་ཁྱད་པར་ཡོད་རེད། རྒྱུ་ལ་ག་འདྲ་ཞིག་དགོས་རེད་ལབ་ན། སེལ་འཇུག་འདི་ལ་ཕྱི་ལོགས་ཀྱི་རྒྱུ་འདི་ལ་ཨ་ནི་དམིགས་རྐྱེན་ཅིག་དགོས་མ་རེད་ཟེར་བ་དང་། སེལ་འཇུག་ཡིན་ན་ཕྱི་རོལ་གྱི་ཡུལ་འདི་མདུན་ན་ཡོད་པ་ལྟ་བུ། དཔེར་ན་ང་རང་ཚོ་བུམ་པ་འཛིན་པའི་མིག་གི་ཤེས་པ་ཅིག་ཡིན་པ་ཡིན་ན། དཔེར་ན་འདི་ཆུ་ཡི་ཤེལ་དམ་ཅིག་ར། འདི་ཆུ་འདི་མཐོང་མཁན་ཤེལ་དམ་འདི་མཐོང་མཁན་གྱི་མིག་གི་ཤེས་པ་འདི་སྐྱེས་པ་ལ་ཕྱི་རོལ་གྱི་ཤེལ་དམ་ལ་ད་ཤེལ་དམ་ལ་འགྱིག་དམ་ཟེར་བ་ར། འགྱིག་དམ་འདི་མེད་ན་འགྱིག་དམ་འདི་མཐོང་བའི་མིག་གི་ཤེས་པ་འདི་སྐྱེ་ཡ་ཡོད་མ་རེད་བ། བྱས་ཙང་ཕྱི་རོལ་གྱི་ཡུལ་མདུན་ན་ཡོད་པ་འདྲ་བོ་ཅིག་དགོས་མ་རེད་ད། སེལ་འཇུག་གི་བློ་དེ་ལ་དེ་འདྲ་ཅིག་དགོས་མ་རེད། བྱས་ཙང་དམིགས་རྐྱེན་དེ་དགོས་ཀྱི་ཡོད་མ་རེད་ཟེར། ངེས་པར་དུ་དགོས་ཀྱི་མ་རེད། བྱས་ཙང་ཕྱི་རོལ་གྱི་ཡུལ་མདུན་ན་ཡོད་པ་ལྟ་བུ་དམིགས་རྐྱེན་གྱིས་སྐྱེས་པ་དེ་འདྲ་ཅིག་གང་ཡང་མ་རེད། ད་དམིགས་རྐྱེན་མེད་པ་བྱས་སྔར་ཅིག་དྲན་པའི་དབང་གིས་སྔོན་མ་མཐོང་བཞག་རྒྱུ་འདི་ད་ད་ལྟ་དྲན་པ་དྲན་པའི་དབང་གིས་ཨ་ནི་ག་ལ་བ་བློ་ཡི་གོམས་པའི་དབང་གིས། སྔར་མཐོང་བཞག་རྒྱུ་དེ་བློ་ཡི་གོམས་པའི་དབང་གིས་སྐྱེ་ཡ་ཡོང་གི་རེད་ལ། ཡང་བག་ཆགས་ཀྱི་དབང་གིས་སྔོན་མ་ཅིག་མཐོང་མ་མྱོང་བ་ཅིག་ཚེ་རབས་སྔ་མ་སྔ་མ་མཐོང་བཞག་རྒྱུ་དེ་འདྲའི་ཡང་ཚེ་འདི་ལ་བག་ཆགས་ཀྱི་དབང་གིས་དྲན་པ་དེ་འདྲའི་ཡོང་གི་ཡོད་རེད། ད་དེ་ཚོ་ཡོང་ཆོག་ར། བྱས་ཙང་གོམས་པའམ་བག་ཆགས་ཀྱི་དབང་གིས་བྱུང་བ་ཅིག་དགོས་རེད་ད། སེལ་འཇུག་གི་བློ་དེ་ལ། ད་སྒྲུབ་འཇུག་གི་བློ་དེ་ལ་དེ་འདྲ་ཡོང་མ། སྒྲུབ་འཇུག་གི་བློ་དེ་ལ་ངེས་པར་དུ་དམིགས་རྐྱེན་ནི་དགོས་རེད་ཟེར་བ་ད། སེལ་འཇུག་དེ་ལ་དགོས་མི་འདུག་སྒྲུབ་འཇུག་དེ་ལ་དེ་འདྲ་ཞིག་དགོས་རེད་ཅེས་ཟེར་བ། ད་རྒྱུ་ཡི་ཁྱད་པར་དེ་རེད། ད་ཡུལ་གྱི་ཁྱད་པར། སེལ་འཇུག་དང་སྒྲུབ་འཇུག་གཉིས་ཡུལ་གྱི་ཁྱད་པར་ག་རེ་དགོས་ན། ཡུལ་དེ་རང་མཚན་བྱེ་བྲག་པ་དེ། སྒྲུབ་འཇུག་གི་བློ་ཡིན་ན་ངེས་པར་དུ་དཔེར་ན་མིག་གི་ཤེས་པ་འདྲ་བོ་བྱས་ན། ཆུ་དམ་དེ་མཐོང་ཡ་གི་མིག་གི་ཤེས་པ་དེ་ལ་ངེས་པར་དུ་ཆུ་དམ་དེ་དགོས་ཀྱི་ཡོད་རེད་ད། ཡུལ་རང་མཚན་པ་དེ། ཡུལ་རང་མཚན་པ་ལ་ཡུལ་དངོས་པོའི་གནས་ཚུལ་རྗེན་པ་ཁོ་ར་དེ་དགོས་ཀྱི་ཡོད་རེད། སོ་སོ་མིག་མདུན་ཁོ་ར་འདི་མེད་ན་མིག་གི་ཤེས་པ་དེ་སྐྱེ་གི་མ་རེད་བ། བྱས་ཙང་སྒྲུབ་འཇུག་གི་བློ་ཡིན་ན་ངེས་པར་དུ་ཕྱི་ཡུལ་རང་མཚན་པ་དེ་དགོས་རེད་ཟེར་བ་ད། འདི་མེད་ན་སྐྱེ་ཐུབ་མ་རེད། སེལ་འཇུག་ལ་དགོས་རེད་ཟེར་ན་དགོས་མ་རེད། ཡུལ་རང་མཚན་པ་སྣང་ཡུལ་བྱེད་པ་ལ་ལྟོས་ཀྱི་མ་རེད་ད། ཁོ་སྣང་ཡས་དེ་དགོས་མ་རེད། ངེས་པར་དུ་ཡུལ་རང་མཚན་པ་དེ་སོ་སོའི་མདུན་ལ་ཡོད་པ་དང་སྣང་བ་འདི་འདྲ་དགོས་མ་རེད། འོ་ན་ག་འདྲ་འདྲ་ཞིག་དགོས་རེད་ལབ་ན། ཁོ་ལ་ཡ་དོན་སྤྱི་འདྲ་བ་ཞིག་ཀླད་པ་ནང་ལ་སྔོན་གྱི་བག་ཆགས་ཀྱི་དབང་གིས་ཡིན་ན་འདྲ་འདུག་གོམས་པའི་དབང་གིས་མཐོང་བཞག་རྒྱུ་གི་དོན་སྤྱི་དེ་ཤར་བའི་སྒོ་ནས་ཡུལ་རང་མཚན་པ་མེད་པ་བྱས་དོན་སྤྱི་དེ་འགྲིག་གི་ཡོད་རེད། ད་དོན་སྤྱིའམ་རྟོག་པའི་གི་དཔྱོད་པ། ད་རྟོག་པའི་དཔྱོད་པ་ལབ་ན་དོན་སྤྱི་རེད། རྟོག་པའི་གི་དཔྱོད་པའི་ཆོས་ཤིག་ཟེར་ན་དོན་སྤྱི་རེད། དེ་དངོས་ཡུལ་དུ་བྱེད་པ། དེ་འདྲའི་ཡུལ་དུ་བྱས་ནས་དོན་སྤྱི་ཡུལ་དུ་བྱེད་པ། ཡང་ན་རྟོག་པའི་གི་དཔྱོད་པའི་ཆོས་ཤིག་དངོས་ཡུལ་དུ་བྱེད་པ་ཅིག་དགོས་རེད་ཟེར་ནས། ད་འདི་ཡུལ་གྱི་ཁྱད་པར་དེ་རེད། ད་སྒྲུབ་འཇུག་ལ་ག་རེ་དགོས་ལབ་ན་ངེས་པར་དུ་ཡུལ་རང་མཚན་པ་ཅིག་དགོས་རེད། ད་དེ་མེད་ན་འགྲིག་མ་རེད། ཡུལ་གྱི་ཁྱད་པར་དེ་དེ་རེད། ད་བྱེད་ལས་ཀྱི་ཁྱད་པར་རེད། བྱེད་ལས་ཀྱི་ཁྱད་པར་དེ་སེལ་འཇུག་དེ་ལ་ག་རེ་ཡོད་རེད་ལབ་ན། ཡུལ་དུས་རང་བཞིན་འདྲེས་པ་འདྲ་བོ་ཞིག་སྣང་གི་རེད་ད། སྒྲུབ་འཇུག་དེ་ལ་ག་རེ་ལབ་ན་ཡུལ་དུས་རང་བཞིན་མ་འདྲེས་པ་འདྲ་བོ་ཞིག་ཁོས་སྣང་གི་རེད་ད། སྣང་སྟངས་འདྲ་བོ་ཞིག་ཡུལ་དུས་རང་བཞིན་འདྲེས་པའི་སྒོ་ནས་སྣང་ཡས་དང་ཡུལ་དུས་རང་བཞིན་མ་འདྲེས་པའི་སྒོ་ནས་སྣང་ཡས་ཁྱད་པར་ཡོད་རེད། དཔེར་ན་སྒྲུབ་འཇུག་གི་བློ་འདྲ་བོ་བྱས་ན། དཔེར་ན་ངས་འདི་ཁ་པར་འདི་མཐོང་གི་ཡོད་རེད་ད། ངའི་ཁ་པར་འདི་ཨ་ནི་ངའི་མིག་གི་ཤེས་པ་གིས་མཐོང་ཡོང་དུས་ཙམ་པ་ལ་ཁ་པར་མཐོང་བ་མ་ཟད་ཁ་པར་འདི་གི་ཁ་དོག་དང་ཁ་པར་འདི་གི་ཡོན་ཏན་ག་རེ་ཡོད་པ་ཡིན་ན་དེ་ཚང་མ་མཉམ་དུ་མཐོང་གི་རེད་ད། མཉམ་དུ་མཐོང་གི་རེད་ལོ། ག་ཟེར་བ་རེད། ཁ་པར་འདི་གི་ཡུལ་འདི་དང་དུས་འདི་དང་ཚང་མ་མ་འདྲེས་པ་བྱས་གསལ་པོ་ཞེ་པོ་ཅིག་མཐོང་ཐུབ་རེད། བྱས་ཙང་སྒྲུབ་འཇུག་གི་བློ་དེ་ལ་དེ་ཡོད་རེད་ད། དཔེར་ན་ཁ་པར་འཛིན་མིག་གི་ཤེས་པ་འདྲ་བོ་དེ་ལ་དེ་འདྲ་ཞིག་མཐོང་རེད། ད་སེལ་འཇུག་ལབ་ཡ་དེ་ཁོ་དོན་སྤྱི་ཅིག་དང་གོམས་པའི་དབང་གིས་དོན་སྤྱི་ཡུལ་ལ་བྱེད་པ་འདྲ་བོ་ཆགས་ཀྱི་ཡོད་པ་ཡིན་ཙང་། དེ་འདྲ་ཡོད་དུས་ཙམ་པ་ལ་ཁོ་གི་ཡུལ་དང་དུས་དང་དེ་ཚོ་ཚང་མ་འདྲེས་ནས། ཁོ་ད་ལྟ་གསལ་པོ་ཅིག་དུས་ཚོད་འདི་དང་ཡུལ་འདི་ཚང་མ་འདི་ད་ལྟའི་ཁ་པར་གྱི་མིག་གི་ཤེས་པའི་གི་ཁ་པར་མཐོང་བ་ནང་བཞིན་ཡུལ་འདི་དང་དུས་འདི་དང་དེ་ཚོ་ཡོན་ཏན་དེ་ཚོ་པ་ཆ་ཚང་མཐོང་གི་ཡོད་རེད་དེ། ཡིན་ནའི་ཁོ་འདྲེས་ཀྱི་ཡོད་མ་རེད། ད་དོན་སྤྱི་ཡུལ་ལ་བྱེད་མཁན་འདི་གི་སེལ་འཇུག་འདི་གི་འདི་ག་རེ་ཆགས་ཡོད་ལབ་ན། སེལ་འཇུག་འདི་གི་འདི་ཡུལ་འདི་ཕར་ཕན་ཚུན་འདྲེས་ནས། ཚང་མ་ལ་ཡུལ་དུས་འདྲེས་ནས་སྣང་ཡོང་གི་རེད་ཟེར། འོ་འདུག་སེ་བྱས་ནས་གསུང་གི་ཡོད། ད་ཁོ་དོན་སྤྱི་ཡུལ་ལ་བྱེད་དུས་ཙམ་པ་ལ་ཡུལ་རྗེན་ཆར་དུ་མཐོང་གི་མེད་རེད་བ། ཁོ་ཡུལ་དེ་རྗེན་པ་ཁོ་རང་ད་ལྟ་མཐོང་གི་མེད་རེད། ད་ཁོ་ཡུལ་དེ་འདྲ་བོ་ཅིག་ཀླད་པ་ཅིག་དོན་སྤྱི་ནང་ལ་ཀླད་པ་ནང་དོན་སྤྱི་ཤར་བྱས། དོན་སྤྱི་དེ་ཨ་ནི་ཡུལ་དེ་འདྲ་དང་དུས་དང་ཚང་མ་འདྲེས་ནས་སྣང་ཡོང་གི་རེད། བྱས་ཙང་སེལ་འཇུག་དེ་ལ་དེ་འདྲ་ཞིག་སྣང་ཡོང་གི་རེད། ད་སྒྲུབ་འཇུག་ལ་དེ་འདྲ་སྣང་གི་ཡོད་མ་རེད་ཅེས་གསུངས་པ་རེད། ད་དོན་དག་རྡོག་རྡོག་ཏུ་ཞུས་ན་དེ་འདྲ་འདྲ་བོ་ཞིག་རེད་ཞུ་ཡ་ཡིན། འོ་ད་དེ་འདྲ་འདྲ་བོ་ཅིག་ཁྱད་པར་འདྲ་བོ་ཅིག་དེ་འདྲ་འདྲ་བོ་ཅིག་རེད་ད། འོ་ཡ། ད་དེ་འདྲ་འདྲ་བོ་བྱས། ད་སེལ་འཇུག་ཟེར་ན། སེལ་འཇུག་གི་གོ་དོན་འདྲ་བོ་ཅིག་ག་རེ་ལབ་ན། སེལ་འཇུག་གི་བློ་ཡི་མཚན་ཉིད་ག་རེ་ལབ་ན། རང་ཡུལ་ལ་བརྡ་ཡི་དབང་གིས་འཇུག་པ། ཡང་མིན་ན་རང་ཡུལ་ལ་ཆ་ཤས་སུ་ཕྱེ་ནས་འཇུག་པ། ད་སྒྲུབ་འཇུག་ཟེར་དེ་དེའི་ལྡོག་ཕྱོགས་དེ་རེད་བ། རང་ཡུལ་ལ་བརྡ་ཡི་དབང་གིས་འཇུག་པ་མ་ཡིན་པ། རང་ཡུལ་ལ་ཆ་ཤས་སུ་ཕྱེ་ནས་འཇུག་པ་མ་ཡིན་པ། ད་དཔེར་ན་ངས་ག་རེ་ཤེས་དགོས་རེད་ལབ་པ་ཡིན་ན། དཔེར་ན། ག་རེ་ཟེར་བ་རེད། བུམ་འཛིན་རྟོག་པ། དཔེར་ན་ངས་ཀྱི་དཔེར་ན་ཁ་པར་འདི་བརླག་པ་འདྲ་བོ་ཅིག་ཡིན་པ་ཆ་བཞག་ན། ཁ་པར་འདི་བརླག་པ་ཡིན་ན། ད་ང་དུས་ཚོད་རིང་པོ་ཅིག་ལ་ཁ་པར་འདི་དྲན་པ་ཡིན་ན། སྔོན་མ་ངས་ཁ་པར་འདི་འདྲ་ཅིག་ཡོད་ཟེར་དྲན་པ་ཡིན་ན། ད་འདི་རྟོག་པ་ཆགས་རེད་བ། འདི་སེལ་འཇུག་གི་བློ་འདི་རེད་ད། ཇི་ལྟར་དེ་དུས་སྔོན་མ་གི་ཁ་པར་ད་ལྟ་མཐོང་ཡ་ཡོད་མ་རེད། སྔོན་མ་གི་ཁ་པར་འདྲ་བོ་ཅིག་དོན་སྤྱི་ཅིག་ངའི་ཀླད་པ་ནང་ཤར་བྱས། ད་ངའི་ཁ་པར་དེ་དེ་འདྲ་ཅིག་ཡོད་བསམ་གི་ཡོད་རེད་བ། དེ་དུས་ཙམ་པ་ལ་ང་ཚོའི་གི་བློ་འདི་གི་ཁ་པར་མཐོང་བའི་སྒང་ལ་ཡ། སྤྱིར་བཏང་ང་ཚོ་འདུག་ཁ་པར་འདུག་ལྟ་གི་ཡོད་རེད། ཁ་པར་འདུག་ལྟ་གི་ཡོད་རེད། ཁ་པར་ལ་ལྟ་བའི་སྒང་ལ་ང་ཚོ་ཧབ་འདི་སྒང་ལ་འདུག་ལྟ་བ་ཡིན་ན། འདུག་ལྟ་བ་ཡིན་ན། འདུག་ལྟ་དུས་ཁ་པར་ཆ་ཚང་མཐོང་གི་ཡོད་པའི་བཟོ་འདྲ་ཞིག་ཡོད་རེད། ཡ། དེ་ག་རེ་བྱས་སོང་། ཡ། ཆོབ་ཚ་ལ་ཁོ་ཨེ་འདྲ་གཡུག་ར་ཁ་ཞེ་ར་བཏང་ནས་ད། བྱས་ཙང་ཁ་པར་འདི་མཐོང་བའི་སྒང་ལ་ཡ། ང་ཚོའི་སེམས་ནང་ལོགས་ལ་ཁ་པར་འདི་ཆ་ཚང་ཅིག་མཐོང་སོང་བསམ་པའི་བསམ་བློ་འཁོར་གྱི་ཡོད་རེད། ང་ཚོས་འདུག་སེ་བྱས་ནས་དཔེར་ན། འདི་ཆུ་དམ་འདི་ལ་འདུག་སེ་ལྟ་བའི་སྒང་ལ་ཆུ་དམ་འདི་ཆ་ཚང་ཅིག་མཐོང་གི་འདུག་བསམ་གྱི་ཡོད་རེད། ད་ང་ཚོས་འདུག་སེ་ལྟ་དུས་ཙམ་པ་ལ་དཔེར་ན་ཆུ་དམ་འདི་གི་མཆུ་ཏོ་ཟེར་བ་ར། ང་ཚོའི་འདི་ཆུ་བཏུང་ས་གི་མཆུ་ཏོ་འདི་དང་མ་གིའི་ཞབས་འདི་དང་འོག་གི་ཞབས་འདི། འདི་ཞབས་རེད་བ། བྱས་ཙང་ནམ་རྒྱུན་བུམ་པ་འདྲ་བོ་བྱས་ན་བུམ་པའི་མཆུ་ཏོ་དང་བུམ་པའི་ཞབས་དང་བུམ་པའི་ལྟོ་བ་ཟེར་གི་ར། འོ་འདི་ ཆ་ཚང་ཅིག་ང་ཚོས་མཐོང་སོང་། དེབ་ཅིག་ལ་མཉམ་དུ་མཐོང་གི་འདུག་བསམ་གི་ཡོད་རེད། ང་ཚོས་འདུག་ལྟ་དུས་ཙམ་པ་ལ་ཚང་མ་མཉམ་དུ་ལྟ་གི་ཡོད་པའི་ཚང་མ་མཉམ་དུ་མཐོང་གི་ཡོད་པའི་བཟོ་འདྲ་ཞིག་ཡོད་རེད། ཡིན་ན་དངོས་ཡོད་གནས་ཚུལ་ལ་དེ་འདྲ་ཡོད་མ་རེད་ཟེར་བ་རེད། དངོས་ཡོད་གནས་ཚུལ་ལ་ག་རེ། ང་ཚོས་ཀྱི་མཆུ་ཏོ་དེ་མཐོང་བའི་སྒང་ལ་ཞབས་མཐོང་གི་ཡོད་མ་རེད། ཞབས་དེ་མཐོང་བའི་སྒང་ལ་མཆུ་ཏོ་མཐོང་གི་ཡོད་མ་རེད་ད། བྱས་ཙང་ད་ང་ཚོ་འདུག་ལྟ་དུས་ཚང་མ་མཉམ་དུ་མཐོང་སོང་ཟེར་འདི་ག་རེ་བྱས་ནས་ཡོང་གི་ཡོད་རེད་ལབ་དུས་ཙམ་པ་ལ་ཡོང་སྟངས་འདི་ག་རེ་བྱས་ནས་ཡོང་གི་ཡོད་རེད་ཟེར་དུས་ཙམ་པ་ལ། ང་ཚོའི་གི་མིག་གི་ཤེས་པ་དང་ང་ཚོའི་གི་ཤེས་པ་དེ་ཚོ་གི་ལྟ་དུས་ཙམ་པ་ལ་མགོ་ནས་མཇུག་བར་དུ་ལ་མགྱོགས་པོ་ཞེ་པོ་ཅིག་ལྟ་བཞག་གི་ཡོད་ད། མགོ་ནས་མཇུག་བར་དུ་ཚང་མ་མཉམ་དུ་མགྱོགས་པོ་ཞེ་པོ་ཅིག་ལྟ་བཞག་དུས་ཙམ་པ་ལ། ཨ་ནི་ང་ཚོའི་ཀླད་པ་ནང་ལོགས་འདུག་སེ་ཆ་ཚང་མཉམ་དུ་འགྲོ་ཞིག་ལེན་ཡོང་བ་རེད། ཡིན་ན་དངོས་ཡོད་གནས་ཚུལ་ལ་མཆུ་ཏོ་ལ་ལྟ་བའི་སྒང་ལ་ཞབས་ལ་ལྟ་གི་ཡོད་མ་རེད། ཞབས་ལ་ལྟ་བའི་སྒང་ལ་མཆུ་ཏོ་ལ་ལྟ་གི་ཡོད་མ་རེད། ང་ཚོ་མཆུ་ཏོ་མཐོང་བའི་སྒང་ལ་ཞབས་མཐོང་གི་ཡོད་མ་རེད། ཞབས་མཐོང་བའི་སྒང་ལ་མཆུ་ཏོ་མཐོང་གི་ཡོད་མ་རེད་ད། ཡིན་ན་ལྟ་དུས་ཙམ་པ་ལ་མགྱོགས་པོ་ཞེ་པོ་ཅིག་ལྟ་འོང་དུས་ཙམ་པ་ལ་མྱུར་བའི་དབང་གིས། མགྱོགས་དྲགས་པའི་དབང་གིས། ད་ང་ཚོ་ལ་ཆ་ཚང་ཞིག་མཐོང་བའི་བཟོ་འདྲ་བྱེད་ཀྱི་ཡོད་རེད། དེ་ཡོང་དུས་ཙམ་པ་ལ་འོ་འདི་འདྲའི་འདྲ་བོ་ཅིག་གི་ད་འདི་རེད་ཤག་དེའི་ནང་བཞིན། རྟོག་པའི་གི་ཡུལ་ལ་འདུག་ལྟ་འོང་དུས་ཙམ་པ་ལ་ཧབ་འདི་ག་ལ་ལྟ་དུས་ཙམ་པ་ལ་འདུག་འདྲ་བོ་ཞིག་མཐོང་མཁན་འདྲ་བོ་ཅིག་ནས་རྟོག་པ་གི་ཕ་གིའི་ཡུལ་གཅིག་ལ་མ་གཏོགས་འདི་ཆ་ཤས་འདྲ་བོ་ཅིག་ཕྱེ་ནས་གཅིག་ལ་མ་གཏོགས་ཚང་མ་ལ་འཇུག་གི་ཡོད་མ་རེད། དཔེར་ན་བུམ་པ་འདྲ་བོ་ཅིག་ལ་ལྟ་འོང་དུས་ཙམ་པ་ལ། རྟོག་པ་འདི་ཨིན་ཇི་གི་ཚིག་ལ་ཞུ་ན་སེ་ལེག་ཊིབ་རེད་ད། ཡུལ་ཁོ་རང་གི་ཡུལ་ཅན་འདི་གཙོ་བོ་ཁོ་རང་གི་དབང་ཆ་འདྲ་བོ་ཟིན་ནས། རྟོག་པའི་གི་དཔེར་ན་བུམ་པ་འདྲ་བོ་ཞིག་མཐོང་བའི་སྒང་ལ་བུམ་པ་རང་མཐོང་བ། བུམ་པ་འདི་བུམ་པ་མ་ཡིན་པའི་གི་ཆ་གཞན་དག་ལ་ལྟོས་ནས་འདི་བུམ་པ་རེད་ཤག་བསམ་པའི་བསམ་བློ་མ་གཏོགས། བུམ་པ་འདི་གི་བུམ་པ་མི་རྟག་པ་ཡིན་པ་དང་། བུམ་པ་བྱས་པ་ཡིན་པ་དང་། བུམ་པ་འདི་མི་ཡིས་བཟོས་པ་ཡིན་པ་དང་། དེ་འདྲའི་བསམ་བློ་འདི་ཁྱེད་རྟོག་པ་གཅིག་གིས་བྱེད་ཀྱི་ཡོད་མ་རེད། ལས་ཀ་འདི་རྟོག་པ་ཁོ་རང་གིས་དེ་ག་རང་སེལ་འཇུག་གི་བློ་དེ་ཚོས་དེ་འདྲ་བྱེད་ཀྱི་ཡོད་རེད། ད་རྟོག་པ་འདི་གིས་འདི་ག་རང་བསམ་བཏང་གི་ཡོད་རེད། ད་ང་ཚོ་མིག་གི་ཤེས་པ་བརྗོད་ར་རྟོག་པ་མ་ཡིན་པ། མིག་གི་ཤེས་པ་དེ་རྟོག་པ་མ་རེད་བ། མིག་གི་ཤེས་པ་དེ་གིས་ཁ་ཐུག་ལྟ་འོང་དུས་ཙམ་པ་ལ། ཁོ་རང་གི་ཁྱད་ཆོས་ག་རེ་ཡིན་པ་ད་ག་རང་ཆ་ཚང་མཐོང་བ་མ་གཏོགས། འདིའི་ནང་ལོགས་ལ་ཡུལ་དེ་གི་རྣམ་པ་ག་རེ་བལྟས་པ་ཡིན་ན་ད་ག་རང་མཐོང་བ་མ་གཏོགས། ཁོ་རང་གི་བློ་ཡི་ངོས་ནས་ང་འདི་ལ་ལྟ་དགོས་འདུག་འདི་ལ་ལྟ་དགོས་མི་འདུག་ཟེར་ནས་དབྱེ་འབྱེད་དེ་བྱེད་ཀྱི་ཡོད་མ་རེད་ད། བློ་ཡིས་འདི་དབྱེ་འབྱེད་རྩ་བ་ཉིད་ནས་བྱེད་ཀྱི་ཡོད་མ་རེད། ཡུལ་གྱི་ངོས་ནས་ག་རེ་བལྟས་པ་དེ་ཆ་ཚང་ཅིག་མཐོང་བསྡད་པ། སྒྲུབ་འཇུག་གི་བློ་ཟེར་དེ་དེ་རེད་ད། ང་ཚོ་མིག་གི་ཤེས་པ་དེ་ཚོ་ལ་ཕ་གིའི་ཡུལ་གྱི་ངོས་ནས་ག་རེ་ཡོད་པ་ཡིན་ན། དཔེར་ན་བུམ་པ་ཡིན་ན། ཕ་གིའི་ཆུ་དམ་ཡིན་ན་ཆུ་དམ་འདི་ཆུ་དམ་ཡིན་པ་དང་། ཆུ་དམ་ཁོ་རང་མི་རྟག་པ་ཡིན་པ་དང་། བྱས་པ་ཡིན་པ་དང་། མིས་བཟོས་རྒྱུ་ཡིན་པ་ཆ་ཚང་རྣམ་པ་ཅིག་ཤར་ནས་ལེན་ཡོང་གི་རེད། འདི་རེད། རྟོག་པ་ཟེར་དེ་རྙོག་ཚ་བོ་ལ་སྤྱང་པོ་ཞེ་པོ་ཅིག་རེད་ད། རྟོག་པ་གིས་གང་ག་ཁོས་གི་འཇུག་མ་རེད། དེའི་ནང་གཅིག་འཇུས་བྱས་དེའི་གནས་ཚུལ་མ་གཏོགས་ཁོས་གི་གཞན་དག་ལ་ཁོས་ཡ་བྱེད་ཀྱི་ཡོད་མ་རེད། ད་སེལ་འཇུག་ཟེར་དེ་ཁོ་ཆ་ཤས་ཕྱེ་ནས་དེའི་ནང་གི་ཁྱད་ཆོས་གཅིག་ལ་འཇུག་གི་རེད་མ་གཏོགས་གང་ག་ལ་འཇུག་གི་ཡོད་མ་རེད་ད་ཁོས། བྱས་ཙང་ཁོས་གི་ཡུལ་གྱི་རྣམ་པ་ག་རེ་བལྟས་ཀྱི་ཡོད་མེད་ལ་ལྟ་གི་ཡོད་མ། ཁོ་རང་གི་ཕར་བློ་ཡི་ཕར་ཡུལ་གྱི་རྣམ་པ་ག་རེ་བལྟས་ཀྱི་ཡོད་ན་ཆ་ཚང་བལྟས་ཀྱི་ཡོད་ན་ཡང་། ཁོའི་གི་ངོས་ནས་ཚང་མ་ལ་འཇུག་གི་ཡོད་མ་རེད། གཅིག་ལ་འཇུག་འགྲོ་གི་ཡོད། ཡུལ་གྱི་རྣམ་པ་བལྟས་ཀྱི་ནང་ནས་ཁྱད་ཆོས་གཅིག་ལ་མ་གཏོགས་ཁོ་རང་གི་ད་ཁོའི་གི་སེ་ལེག་ཊིབ་བྱས་ནས་འཇུག་གི་ཡོད་རེད། ད་སྒྲུབ་འཇུག་ལབ་ཡ་དེ་ཡུལ་ཅན་གྱི་ངོས་ནས་ང་འདི་ལ་འཇུག་གི་ཡིན་ཟེར་གྱི་ཡོད་མ། ཡུལ་ག་རེ་བལྟས་པ་ཡིན་ན་འདི་ཆ་ཚང་ཁོས་གི་འདུག་སེ་བྱས་ནས་ལེན་ནས་བསྡད་ཀྱི་ཡོད་རེད། ད་ཞིབ་ཚགས་པོ་བྱེད་ཀྱི་ཡོད་རེད། ད་ཚང་མ་ལེན་བཞག་གི་ཡོད་རེད་ད། ད་འདི་སྒྲུབ་འཇུག་གི་ལས་ཀ་བྱེད་སྟངས་དེ་དེ་འདྲས་རེད། བྱས་ཙང་རང་ཡུལ་ལ་ཆ་ཤས་སུ་ཕྱེ་ནས་འཇུག་པ་ཟེར་ཆོག་ཡ། རང་ཡུལ་ལ་ཆ་ཤས་སུ་ཕྱེ་ནས་འཇུག་ཟེར་དེ་སེལ་འཇུག་རེད། ད་སེལ་འཇུག་འདི་གི་དེ་ཚང་མ་དེ་འདྲ་འདྲ་བོ་བྱས། ཞིབ་ཚགས་པོ་ཞེ་པོ་ཅིག་བྱས་འགྲོ་གི་ཡོད་རེད། བྱས་ཙང་འདི་འདྲ་འདྲ་བོ་ཆགས་ཏེ། སྒྲུབ་འཇུག་ཟེར་དེ་དེ་འདྲ་མ་རེད་ཟེར་བ་ད། བྱས་ཙང་རང་ཡུལ་ལ་བརྡ་ཡི་དབང་གིས་འཇུག་པ་ཟེར་དེ། བརྡ་ཟེར་དེ་བརྡ་ཟེར་དེ་དོན་དག་འདི་བུམ་པ་རེད་ཤག་འདི་བུམ་པའི་གི་མཆུ་ཏོ་རེད་ཤག་ལབ་ནས། འདི་བརྡ་རེ་རེ་ལ་ཡང་བུམ་པའི་མཆུ་ཏོ་ལབ་ན་འདི་འདྲ་ཅིག་དགོས་ཀྱི་འདུག་ཟེར་ཡ་ཅིག་ཡོད་ར། བུམ་པའི་གི་ཨ་ནི་ཞབས་ལབ་ན་འདི་འདྲ་ཅིག་དགོས་ཀྱི་འདུག་ཟེར་ནས་ཁོས་གི་དོན་དག་དེ་ཤེས་པའི་སྒོ་ནས་འཇུག་གི་ཡོད་རེད་ད། བྱས་ཙང་བརྡ་ཡི་དབང་གིས་འཇུག་པ་ཟེར་དེ་དོན་ཤེས་པའི་སྒོ་ནས་འཇུག་གི་ཡོད་པ་ཡིན་ཙང་ཨ་ནི་བརྡ་ཡི་དབང་གིས་འཇུག་པ་ཟེར་དེ་འདྲ་ཅིག་རེད་ཤག་ཟེར་འགྲོ་གི་ཡོད་རེད་ད། བྱས་ཙང་བརྡ་ཡི་དབང་གིས་འཇུག་སྟངས་འདྲ་བོ་དེ་དེ་འདྲ་འདྲ་བོ་ཅིག་རེད་ཞུ་ཡ་ཡིན། ད་འདི་གོ་བ་རགས་པ་ཙམ་གྱིས་ཞུས་ན་དེ་འདྲ་འདྲ་བོ་ཅིག་རེད། ད་བརྡ་ཡི་དབང་གིས་འཇུག་ཟེར་གོ་དོན་འདྲ་བོ་འདི་དེ་འདྲ་འདྲ་བཞག་ན་མ་འགྲིག་པ་མི་འདུག་བསམ་གྱི་འདུག་འོ་ད་དེ་འདྲ་འདྲ་བོ་ཅིག་རེད། ད་སྒྲུབ་འཇུག་གི་བློ་ཟེར་དེ། སེལ་འཇུག་འདི་ལ་ཡང་ཨ་ནི་སེལ་འཇུག་བློ་དོན་མཐུན་དང་བློ་དོན་མི་མཐུན་གཉིས་ཡོད་རེད། ཕར་དབྱེ་བ་འདྲ་བོ་ཕྱེ་ན་གཉིས་ཡོད་རེད། དཔེ་ཆ་བཞག་ཡོད་ན་བུམ་པ་འཛིན་པའི་རྟོག་པ། བུམ་འཛིན་རྟོག་པ་འདྲ་བོ་ཆ་བཞག་ཡོད་ན་ཨ་ནི་སེལ་འཇུག་གི་བློ་དོན་མཐུན་དེ་ཆགས་བསྡད་ཡོད་རེད། ད་དོན་མི་མཐུན་པ་འདྲ་བོ་དེ་ག་རེ་ལབ་ན་རི་བོང་རྭ་འཛིན་རྟོག་པ་འདྲ་བོ་ཆགས་འགྲོ་གི་ཡོད་རེད། ཁྱེད་ཚོ་རི་བོང་རྭ་འཛིན་རྟོག་པ་འདི་ཨ་ནི་སེལ་འཇུག་གི་བློ་ དོན་མི་མཐུན་པ་དེ་ཆགས་ཡོད་རེད་ཞུ་ཡ་ཡིན། ད་གང་ལྟར་སེལ་འཇུག་གི་བློ་དང་རྟོག་པ་གཉིས་དོན་གཅིག་རེད་ལབ་ན་འགྲིག་བསྡད་ཡོད་རེད་ད། འོ་འདི་རེད་ཞུ་ཡ་ཡིན། ད་སྒྲུབ་འཇུག་གི་བློ། ད་སྒྲུབ་འཇུག་གི་བློ་འདི་ལ་རང་ཡུལ་ལ་ཡ་བརྡ་ཡི་དབང་གིས་འཇུག་པ་འདི་འདྲ་མ་ཡིན་པ། དངོས་པོའི་དབང་གིས་འཇུག་བསྡད་པ། ཡུལ་རང་མཚན་པ་ལ་འཇུག་བསྡད་ཀྱི་ཡོད་རེད་བ། ཡང་ན་རང་ཡུལ་ལ་ཆ་ཤས་སུ་མ་ཕྱེ་བ་ཅིག་འཇུག་རེད། ཆ་ཤས་པ། འདིའི་ནང་གི་ད་གིན་ཡུལ་གྱི་རྣམ་པ་འདི་ལ་ཡ་ཆ་ཤས་ཕྱེ་ནས་འདིའི་ནང་འཇུག་གི་ཆ་ཤས་འདི་ལ་འཇུག་གི་ཡོད་མ་རེད། ཁོས་གི་ཚང་མ་མཉམ་དུ་འཇུག་བསྡད་ཀྱི་ཡོད་རེད། ཆ་ཤས་སུ་མ་ཕྱེ་བ་ཅིག་འཇུག་གི་ཡོད་རེད་ཟེར་ད། ད་དབྱེ་བ་འདྲ་བོ་ཕྱེ་བཞག་ཡིན་ན་མངོན་སུམ་དང་ཨ་ནི་རྟོག་མེད་ལོག་ཤེས་གཉིས་ཡོད་རེད་ད། རྟོག་མེད་ཀྱི་ཤེས་པ་ནང་ལ་མངོན་སུམ་དང་མངོན་སུམ་མ་ཡིན་པ་རྟོག་མེད་ལོག་ཤེས་གཉིས་ཡོད་རེད་བ། ད་འདི་གཉིས་ཕྱེ་གི་ཡོད་རེད་ད། དཔེར་ན་རྟོག་མེད་ལོག་ཤེས་འདྲ་བོ་ཆ་བཞག་ན་ཨ་ནི་དུང་དཀར་སེར་པོ་སྣང་བ་ཟེར་བྱས་ར། དུང་དཀར་སེར་པོ་སྣང་ཡས་འདི་ཨ་ནི་རྟོག་མེད་ལོག་ཤེས་རེད་བ། འོ་འདི་ཅིག་སྒྲུབ་འཇུག་ཡང་ཆགས་ཀྱི་ཡོད་རེད་ལ། ཨ་ནི་སྒྲུབ་འཇུག་གི་ནང་ནས་རྟོག་མེད་ལོག་ཤེས་ཆགས་དགོས་ད། དཔེར་ན་ད་ལྟ་ང་རང་ཚོ་ཁ་པར་མཐོང་བའི་མིག་གི་ཤེས་པ་འདྲ་བོ་ཆ་བཞག་ན་སྒྲུབ་འཇུག་རེད། སྒྲུབ་འཇུག་ཡིན་པ་མ་ཟད་མངོན་སུམ་ཆགས་འགྲོ་གི་ཡོད་རེད་བ། འོ་ད་དེ་འདྲའི་གི་དབྱེ་བ་འདྲ་བོ་ཕྱེ་ན་དེ་འདྲའི་འདྲ་བོ་གཉིས་ཡོད་རེད་ད། བྱས། ད་སྒྲ་རྟོག་སེལ་བས་འཇུག་པ་དང་གོ་དོན་གཅིག་པ་ཅིག་ག་རེ་ཡོད་ལབ་ན། ད་ཐ་སྙད་སྦྱར་སྟངས་མི་འདྲ་གཅིག་པ་ཅིག་ག་རེ་ཡོད་ལབ་ན་གཞན་སེལ་བས་འཇུག་པ། སྒྲ་རྟོག་སེལ་བས་འཇུག་པ་དང་གཞན་སེལ་བས་འཇུག་པ་དོན་དག་གཅིག་པ་རེད། ད་ག་ནང་བཞིན་འདོད་པའི་དབང་གིས་འཇུག་པ། བྱས་ཙང་རྟོག་པ་དེ་ཚོ་གིས་ག་བ་ལ་འཇུག་གི་ཡིན་ན་གཅིག་ལ་འདོད་པའི་དབང་གིས་འཇུག་གི་རེད་གོ། འོ་ད་འདོད་པའི་དབང་དེ་ནི་བརྡ་ཡི་དབང་གིས་འཇུག་པ། ད་ག་ནང་བཞིན་དོན་སྤྱིའི་དབང་གིས་འཇུག་པ། ད་ག་རང་རང་དོན་སྤྱིའི་དབང་གིས་འཇུག་པ། ཨ་ནི་དེ་མ་ཡིན་པ་རྣམ་པར་བཅད་པའི་སྒོ་ནས་འཇུག་པ། དེ་མ་ཡིན་པ་ལབ་ན་བུམ་པ་འདི་བུམ་པ་མ་ཡིན་པ་ལ་ལྟོས་ནས་འདི་བུམ་པ་རེད་ཟེར་ནས་བུམ་པ་མ་ཡིན་པ་ལ་ཚུར་ལོག་ནས་འདི་བུམ་པའོ་ཟེར་ནས་རྣམ་པར་བཅད་པའི་སྒོ་ནས་འཇུག་སྟངས་གཅིག་ཡོད་རེད་བ། འོ་ད་འདི་འདྲའི་སྒོ་ནས་བྱེད་སྟངས་འདྲ་བོ་ཅིག་རེད། ཨ་ནི་ཆ་ཤས་སུ་ཕྱེ་ནས་འཇུག་གི་ཡོད་རེད་ད། འོ་དེ་རེད་ད། དེ་ད་གིན་ཞུ་ཡ་ད་ག་རང་རེད། ད་སྒྲུབ་པའི་སྒོ་ནས་འཇུག་ཟེར་ཡ་དེ། སེལ་འཇུག་མ་ཡིན་པ་སྒྲུབ་པའི་སྒོ་ནས་འཇུག་ལབ་ཡ་དེ་སྒྲུབ་པའི་རྣམ་པས་འཇུག་པ། དངོས་པོའི་དབང་གིས་འཇུག་པ། ད་དོན་སྤྱིའི་དབང་གིས་འཇུག་པ་མ་ཡིན་པ་དངོས་པོའི་དབང་གིས་རང་ཡུལ་ལ་གསལ་སྣང་དང་བཅས་ཏེ་རང་ཡུལ་གསལ་པོ་སྣང་ནས་འཇུག་གི་རེད་ད། དེ་མ་ཡིན་པ་རྣམ་པར་བཅད་པ་ལ་མི་ལྟོས་པ་ར། འོ་ད་དེ་འདྲས་ཅིག་མ་ལྟོས་པ་བྱས་ནས་འཇུག་གི་རེད་ཅེས་གསུངས་པ་རེད། ཆ་ཤས་སུ་མ་ཕྱེ་བར་འཇུག་པ། འོ་འདི་ཚོ་ཚང་མ་ད་གོ་དོན་གཅིག་པ་འདྲ་བོ་ཅིག་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ད་སྒྲ་དང་རྟོག་པ་གཉིས་ཡུལ་ལ་སེལ་བའི་འཇུག་སྟངས་ག་འདྲ་རེད་པས། སྒྲ་རྟོག་གཉིས་ཡུལ་ལ་སེལ་བའི་སྒོ་ནས་འཇུག་གི་རེད་ཟེར་ཡ་དེ་འཇུག་སྟངས་འདྲ་བོ་དེ་ང་ཚོས་ད་དཔེ་ཆ་འདྲ་བོ་དཔེ་འདྲ་བོ་བཤད་ན། དཔེར་ན་གཡག་བརྗོད་པ་ཡིན་ན། གཡག་དཀར་པོ་བརྗོད་པ་ཡིན་ན། གཡག་དཀར་སེར་བརྗོད་པ་ཡིན་ན། གཡག་མཐོང་མ་མྱོང་མཁན། དེ་སྔ་མི་གཅིག་གཡག་རྩ་བ་ཉིད་ནས་མཐོང་མ་མྱོང་མཁན་གྱི་མི་གཅིག་ཡིན་པ་ཡིན་ན་ད། གཡག་རྩ་བ་ཉིད་ནས་མཐོང་མ་མྱོང་མཁན་མི་གཅིག་ཡིན་པ་ཡིན་ན། དང་པོ་གཡག་དཀར་སེར་ཞིག་མཐོང་ཡོང་དུས་ཙམ་པ་ལ། གཡག་དང་པོ་དཀར་སེར་ཅིག་མཐོང་བ་ད་ཁོས། གཡག་དཀར་སེར་ཅིག་མཐོང་བའི་སྒང་ལ་ཡ། ཨ་ནི། ད་འདི་སེམས་ཅན་འདི་ག་འདྲ་ཡིན་ན་བསམ་ནས་ཁོས་ཐེངས་མ་དང་པོ་གཡག་དཀར་སེར་མཐོང་། གཡག་དཀར་པོ་སེར་དཀར་པོ་འདི་ག་ལ་ད་ཅིག་ནག་པོ་ཐིས་ཐིས་ཡོད་དེ་གི་མཐོང་རེད་བ། ཡ་ད་འདི་ལ་གཡག་ལབ་ཀྱི་འདུག་ཨ་ཟེར་ནས། འདི་དེ་འདྲའི་གི་སེམས་ཅན་ད་ག་རེ་རྡོག་རྡོག་འདྲ་བོ་ཅིག་ཡོད་དེ་རྒྱུ། དཀར་པོ་དང་དེ་ག་ནག་པོ་ཏོག་ཏོག་ཡོད་དེ་རྒྱུ་ཁྲ་ཁྲ་པ་ཁྲ་འདྲ་བོ་འདི་ལ་ཨ་ནི་གཡག་ལབ་ཀྱི་ཡོད་པ་དེ་ཁོས་གི་དང་པོ་ཤེས་པ་རེད་ད། དེ་རེད། འདིའི་རྗེས་ལ་ཁོས་གཡག་ནག་པོ་ནག་རྐྱང་མཐོང་སོང་ན་ད་འདི་གཡག་ཡིན་མིན་དེ་ཁོས་ལམ་སང་ཧ་གོ་གི་རེད་པས་ལབ་ན་ཧ་གོ་ཐུབ་ཀྱི་རེད། འདི་ཨ་ནི་ད་འདི་གཡག་ཡིན་པ་དེ་ཁོས་ཧ་གོ་ཐུབ་ཀྱི་རེད་བ། ད་དེ་ཧ་གོ་དུས་ཙམ་པ་ལ་ད་མུ་སྟེགས་པ་དེ་ཚོ་ག་ལབ་པ། མུ་སྟེགས་བྱེ་བྲག་པ་དེ་ཚོ་ག་ལབ་པ་ལབ་ན་སྤྱི་དོན་གཞན་ཟེར་ཡ་ཅིག་ཡོད་རེད། གཡག་དཀར་པོ་འདི་དང་གཡག་ནག་པོ་གཉིས་ཀ་ལ་ཁྱབ་ཡས་ཀྱི་རྟག་པའི་ཆ་ཅིག་ཡོད་རེད། འདི་ལ་སྤྱི་དོན་གཞན་ལབ་ཀྱི་རེད། ཁོ་གཉིས་ཀ་ལ་ཐུན་མོང་གི་ཆ་ཅིག་ཡོད་རེད། འདི་ལ་སྤྱི་དོན་གཞན་ཟེར་བ། འདི་ཡོད་པའི་དབང་གིས་གཡག་དཀར་པོ་འདི་མཐོང་བ་ཡིན་ཙང་རྗེས་ལ་ཁོ་གཡག་ནག་པོ་མཐོང་དུས་འདི་གཡག་རེད་ཤག་བསམ་པས་ཨ་ནི་ལམ་སང་ཁོ་རང་འཇུག་ཐུབ་ཀྱི་རེད། སྒྲ་དེ་དང་ཨོ། ད་ད་གིན་འདི་ལ་གཡག་དཀར་པོ་འདི་ལ་གཡག་ལབ་ཀྱི་རེད་ད་ཟེར་ནས་བརྡ་ཡི་དབང་གིས་རྟོག་པའི་ཡུལ་ལ་འཇུག་པ་འདི། འདི་ཨ་ནི་རྗེས་ལ་གཡག་ནག་པོ་མཐོང་དུས་ཙམ་པ་ལ་འདི་གཡག་རེད་ཤག་ད་འདི་གཡག་རེད་ཤག་ཟེར་ནས་ལམ་སང་ཧ་གོ་ཐུབ་ཡ། འདུག་སེ་བྱས་ནས་སྒྲ་དང་རྟོག་པའི་འཇུག་སྟངས་འདྲ་བོ་བྱོས་ར། འཇུག་སྟངས་འདྲ་བོ་འདི་འདྲ་རེད་ཤག་ལབ་ནས་ཁོས་ཀྱིས་ཤེས་འགྲོ་གི་རེད་བ། ད་འདི་ཤེས་དགོས་སྟངས་ག་རེ། གཡག་ནག་པོ་དང་གཡག་དཀར་པོ་གཉིས་ཀ་ལ་ཁྱབ་བསྡད་ཡས་ཀྱི་ཆ་ཅིག་འདི་ལ་སྤྱི་དོན་གཞན། ཁོ་ཚོས་ཀྱིས་འགྲེལ་བཤད་འདི་འདྲ་འདྲ་བོ་ཅིག་རྒྱག་ཡོང་གི་རེད། ད་ནང་པས་ག་རེ་ཟེར་གྱི་ཡོད་ལབ་ན་དེ་འདྲ་མ་རེད། ག་རེ་ལབ་ན་གཡག་དཀར་པོ་འདི་དང་གཡག་ནག་པོ་གཉིས་དེ་བཟོ་ལྟའི་གི་ཆ་ནས་དབྱིབས་ཀྱི་ཆ་ནས་འདྲ་པོ་ཡོད་པ་དང་། ཨ་ནི་ངོ་བོའི་ཆ་ནས་འདྲ་པོ་ཡོད་པ་དང་། བྱེད་ལས་ཀྱི་ཆ་ནས་འདྲ་པོ་ཡོད་དུས་ཙམ་པ་དང་པོ་ཁོས་གཡག་དཀར་པོ་མཐོང་དུས་འདི་ལ་གཡག་རེད་ལབ་དུས་རྗེས་ལ་གཡག་ནག་པོ་ཅིག་མཐོང་དུས་ཙམ་པ་ལ་ཨོ་ད་འདི་དབྱིབས་འདི་གཡག་དཀར་པོ་འདི་དང་འདྲ་པོ་ཡོད་པ་དང་བྱེད་ལས་དང་ངོ་བོ་དང་ཚང་མས་འདྲ་པོ་ཡོད་པའི་ཆ་ནས་འདི་གཡག་རེད་ཤག་ཟེར་ནས་ཁོས་ཧ་གོ་ཐུབ་ཀྱི་རེད་མ་གཏོགས། དེ་གཉིས་ཀ་ལ་ཐུན་མོང་གི་ཁྱབ་བསྡད་ཡག་གི་རྟག་པ་ཡིན་བསྡད་མཁན་གྱི་ཨ་ནི་སྤྱི་དོན་གཞན་ཟེར་ཡག་ཅིག་ཡོད་ཅེས་ད་ནང་པའི་གི་ཁས་ལེན་གྱི་ཡོད་མ་རེད། བྱས་ཙང་དེ་འདྲའི་གི་ཆ་ནས་ད་སྒྲ་དང་རྟོག་པ་གཉིས་ཀྱི་ཡུལ་ལ་སྒྲ་རྟོག་ཡུལ་ལ་ཡ་སེལ་བའི་སྒོ་ནས་འཇུག་སྟངས་འདྲ་བོ་འདི་དེ་འདྲའི་འདྲ་བོ་ཞིག་རེད་ཟེར་ནས་ད་གསུངས་བསྡད་ཀྱི་ཡོད་རེད། ད་དེ་འདྲའི་འདྲ་བོ་ཞིག་རེད། ད་དེ་རིང་སློབ་ཚན་འདྲ་བོ་ཅིག་རྡོག་རྡོག་འདྲ་བོ་ཞུས་པ་ཡིན་ན། ཨ་ནི་སྒྲ་རྟོག་ག་ཟེར་བ་རེད། སེལ་འཇུག་དང་སྒྲུབ་འཇུག་ཟེར་ན་ག་འདྲ་ཞིག་ལབ་ཀྱི་ཡོད་མེད་དེ་ད་དེ་འདྲའི་འདྲ་བོ་ཞིག་རེད་ཞུ་ཡ་ཡིན། ད་ང་རང་ཚོ་ད་བློ་རིག་སྦྱང་གི་ཡོད་པ་ཡིན་ཙང་ད་འདི་ག་དུས་ལ་ད་འདི་ཙམ་གྱིས་ཕལ་ཆེར་འགྲིག་པ་མེད་འགྲོ། ད་དངོས་གནས་དྲང་གནས་ཅིག་ག་ལབ་དགོས་རེད། སེལ་འཇུག་དང་སྒྲུབ་འཇུག་གི་བློ་དེ་ཚོ་གི་སྐོར་ལ་ཡ་ཡག་པོ་ཅིག་ཤེས་དགོས་ཀྱི་ཡོད་ན། ཨ་ནི་ཚད་མ་རྣམ་འགྲེལ་ཟེར་རྒྱུ་རེད། རྣམ་འགྲེལ་གྱི་ཟླ་ཡུལ་དང་དེ་ཚོ་གཞན་སེལ་དང་སྒྲ་ཡུལ་ག་དུས་ལ་ཡང་ཁ་གསལ་པོ་ཞེ་པོ་ཅིག་ཡོང་གི་རེད་བ། ད་འདི་ག་དུས་ལ་ཨ་ནི་ཟེར་ཡ་རེད། ད་ག་ད་ལྟ་འདི་ལ་ངས་རྡོག་རྡོག་འདྲ་བོ་ཅིག་སྟབས་བདེ་བོ་འདྲ་བོ་ཅིག་ཞུས་པའི་ཁུལ་འདྲ་བོ་ཅིག་ཡིན། དེ་འདྲ་འདྲ་བོ་ཅིག་ཡིན། ཨ་ནི་ཁྱེད་རང་ཚོ་དྲི་བ་ཡོད་ན་ངེས་པར་དུ་ཟིན་ཐོ་གནང་བྱས་བཞག་བཞག་རོགས་བྱེད། ཨ་ནི་ང་ཚོ་ཡང་དུས་ཚོད་ཅིག་ལ་ཡང་དྲི་བ་དྲིས་ལན་བྱས། འོ་འདུག་སེ་བྱས་ནས་བྱེད་ཀྱི་ཡིན། དེ་འདྲ་འདྲ་བོ་ཅིག་ཡིན། དེ་དམིགས་བསལ་ཞུ་ཡ་མི་འདུག་ད་ག་ཡིན། ཐུགས་རྗེ་གནང་།